ང་བཅས་ར་གི་ལྷོ་ཕྱོགས་ཙན་དན་བཀོད་པའི་རྒྱལ་ཁབ་འདི་དུས་རབས་བརྒྱད་པའི་མཚམས་ལས་སངས་རྒྱས་གཉིས་པ་ཨོ་རྒྱན་པདྨ་འབྱུང་གནས་མཆོག་གི་ཞབས་ཀྱིས་བཅགས། སྦས་ཡུལ་གྱི་གནས་སྦེ་བྱིན་གྱིས་བརླབས། རིམ་གྱིས་སངས་རྒྱས་ཀྱི་བསྟན་པ་དར་བ་ལས་བཟུང་བོད་གངས་ཅན་གྱི་ལྗོངས་ལས་གསང་སྔགས་གསར་རྙིང་གི་སྐྱེས་ཆེན་དམ་པ་མཁས་ཤིང་གྲུབ་པ་བརྙེས་པ་ལེ་ཤ་ཅིག་བྱོན་ཏེ་སྦེ་རང་རང་སོ་སོ་གི་རིང་ལུགས་བཙུགས་ཞིནམ་ལས་དམ་པའི་ཆོས་སྤེལ་བར་མཛད་དེ་འབད་ས་ཅིག་རུང་མཐའ་འཁོབ་མུན་པའི་གླིང་འདི་གི་སྨག་རུམ་བསལ་ཞིནམ་ན་འགྲོ་རྣམས་བདེ་བའི་དཔལ་ལུ་འགོད་ནུས་པ་ཅི་ཡང་མ་བྱུངམ་ཨིན། དེ་འབད་ནི་འདི་གིས་ང་བཅས་ར་ཉི་མ་ལྷོ་ཕྱོགས་པ་སྤྱི་བོ་གནམ་ལ་བསྟན་པ་ཡོངས་ཀྱི་སྤྱི་མཐུན་གྱི་བསོད་ནམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་འཕགས་མཆོག་སྤྱན་རས་གཟིགས་དབང་སྔགས་འཆང་རྡོ་རྗེ་འཛིན་པའི་ཚུལ་སྦེ་བྱོན་མི་མཐུ་ཆེན་ཆོས་ཀྱི་རྒྱལ་པོ་ངག་དབང་རྣམ་པར་རྒྱལ་བ་དཔལ་བཟང་པོ་འདི་ཆིབས་ཁ་ལྷོ་ལུ་བསྒྱུར་ཞིནམ་ན་ལས་བཟུང་འཕྲིན་ལས་རྣམ་བཞིའི་སྒོ་འབུམ་ཕྲག་ཅིག་ཅར་དུ་འབྱེད་དེ་ལྷོ་ཁྲིམས་མེད་ལུ་ཁྲིམས་དང་རྫ་ལུང་མེད་ལུ་ལུང་བཟློག་སྟེ་ལེགས་བྱས་ཀྱི་སྣང་བ་དར་ལ་ཕབ། ཆོས་སྲིད་ཉི་ཟླའི་སྣང་བ་ད་ལྟའི་བར་དུ་དགུང་ལས་ཡོལ་བ་མེད་པའི་བཀའ་དྲིན་མཛད་ཞིནམ་ལས་ལྷོ་ཕྱོགས་མུན་པའི་གླིང་འདི་གསང་ཆེན་འོག་མིན་གྱི་ཞིང་དང་ཁྱད་པར་ག་ནི་ཡང་མེད་པའི་རྒྱལ་ཁབ་ཆོས་ཀྱི་གླིང་དུ་བསྒྱུར་བ་མཛད་པའི་གཏམ། དཔལ་ལྡན་འབྲུག་པ་རིན་པོ་ཆེ་མཐུ་ཆེན་ཆོས་ཀྱི་རྒྱལ་པོ་ངག་དབང་རྣམ་རྒྱལ་གྱི་རྣམ་ཐར་རྒྱ་མཚོའི་སྙིང་པོ་བཅུད་བསྡུ་དོན་གསུམ་ནང་བསྡུས་ཏེ་བཤད་པ་ལུ་ཐོག་མར་རྒྱལ་བ་གླིང་བཞིའི་འཁྲུངས་རབས་ཀྱི་རིམ་པ་བཤད་ནི། བར་དུ་རྒྱལ་བ་སྐྱབས་མགོན་ཆོས་ཀྱི་རྒྱལ་པོའི་རྣམ་ཐར་དངོས། ཐ་མར་རྒྱལ་བ་མཇུག་གི་དོན་གསུམ་ཨིན། དེ་ལས་དང་པོ་གླིང་བཞི་བཤད་པ་ལུ། སྐྱབས་མགོན་མཐུ་ཆེན་ཆོས་ཀྱི་རྒྱལ་པོ་ངག་དབང་རྣམ་པར་རྒྱལ་བའི་དཔལ་བཟང་པོ་འདི་གནས་ཚུལ་གྱི་དབང་དུ་འབད་བ་ཅིན་གདོད་ནས་སྐུ་བཞིའི་གོ་འཕང་མངོན་དུ་གྱུར་ཏེ་དབྱིངས་དང་ཡེ་ཤེས་གཉིས་སུ་མེད་པའི་བདག་ཉིད་ཅན། རང་ངོར་ཆོས་ཀྱི་སྐུ་ལས་མ་གཡོས་པར་བཞུགས་པ་ཅིག། སྣང་ཚུལ་གཟུགས་སྐུའི་དབང་དུ་འབད་བ་ཅིན་དག་པ་དང་མ་དག་པའི་ཞིང་ཁམས་རྒྱ་མཚོ་ལུ་སྒྱུ་འཕྲུལ་སྣ་ཚོགས་པའི་གི་གཟུགས་བརྙན་བསྟན་ཞིནམ་ན་ལས་སེམས་ཅན་གྱི་འགྲོ་དོན་རྒྱུན་མི་འཆད་པ་མཛད་གནང་མི་ཅིག་ཨིན། དེ་སྦེ་ཨིན་ཏེ་འབད་ས་ཅིག་རུང་ང་བཅས་ར་ཚུར་མཐོང་གི་གདུལ་བྱ་ཕྱོགས་གཅིག་གི་ཁམས་དབང་བསམ་པའི་མེ་ལོང་དང་འཚམས་པའི་གི་གཟུགས་བརྙན་འགྲོ་བའི་དོན་ལུ་ཇི་ལྟར་བྱོན་པའི་རིམ་པ་ཞལ་གྱིས་བཞེས་ཚུལ་འཁྲུངས་རབས་ཕུན་སུམ་ཚོགས་པ་ལྟར་བརྗོད་པ་ཅིན། ཞབས་དྲུང་རིན་པོ་ཆེ་སྐུ་གོངམ་ཀུན་མཁྱེན་པདྨ་དཀར་པོ་ཞལ་བཞུགས་པའི་སྐབས་སུ་ལུ་བུ་སློབ་འདི་ཚུ་གིས་བླ་མ་རིན་པོ་ཆེ་སྐུ་ཚེ་ཐོག་མ་ཞིང་ཁམས་ག་ཏེ་ལུ་བཞུགས་ཅི་འགྲོ་དོན་ག་དེ་སྦེ་བསྐྱངས་ཡི་ཟེར་ཞུ་བའི་ལན་ལུ། ཀུན་མཁྱེན་རིན་པོ་ཆེའི་ཞལ་ལས། ཕུན་སུམ་ཚོགས་པ་རྒྱ་མཚོའི་རྣམ་རོལ་གྱིས། ཡིད་ཅན་ཀུན་ལ་ཕན་བདེའི་མཆོག་སྦྱིན་མཁན། ཚད་པ་མེད་པའི་སྲས་ཀྱི་ཐུ་བོ་པ། འཇིག་རྟེན་དབང་ཕྱུག་དེ་ནི་ང་རང་ཨིན། ཟེར་གསུངས་ཞིནམ་ལས། ཐོག་མར་འཕགས་མཆོག་འཇིག་རྟེན་དབང་ཕྱུག་ལུ་སྐྱེ་བ་བཞེས་པའི་གི་ཚུལ། དེ་ཡང་ང་བཅས་ར་གི་དཔལ་ལྡན་འབྲུག་པ་ཞབས་དྲུང་རིན་པོ་ཆེ་གི་སྤྲུལ་གཞི་འདི་འཕགས་པ་སྤྱན་རས་གཟིགས་ཨིན། འཕགས་པ་སྤྱན་རས་གཟིགས་འདི་སྔོན་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ནང་ལུ་འཇིག་རྟེན་གྱི་ཁམས་མེ་ཏོག་འབྱུང་གནས་ཟེར་མི་ཅིག་ནང་དེ་བཞིན་གཤེགས་པ་མེ་ཏོག་ལས་བྱུང་བ་ཟེར་མི་འདི་འཇིག་རྟེན་ནང་བྱོན་ཞིནམ་ལས་སེམས་ཅན་གྱི་འགྲོ་དོན་མཛད་བཞུགས་པའི་སྐབས་སུ་ལུ་འཕགས་པ་སྤྱན་རས་གཟིགས་འདི་རྒྱལ་པོ་རིན་ཆེན་འབྱུང་གནས་ཟེར་མི་གི་སྐྱེ་བ་བཞེས་ཞིནམ་ལས་དེ་བཞིན་གཤེགས་པ་མེ་ཏོག་འབྱུང་གནས་ཀྱི་སྐུ་མདུན་ལུ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། འགྲོ་བ་རིགས་དྲུག་གི་སེམས་ཅན་མ་ལུས་པ་འཁོར་བའི་སྡུག་བསྔལ་ལས་ང་གིས་སྒྲོལ་ནི་ཨིན་ཟེར་དམ་བཅའ་ལེན། དེའི་སྐབས་སུ་རྒྱལ་བ་དེ་བཞིན་གཤེགས་པ་མེ་ཏོག་ལས་བྱུང་བ་གིས་རྒྱལ་པོ་རིན་ཆེན་འབྱུང་གནས་ལུ་ཁྱོད་ཀྱིས་སྙིང་སྟོབས་དེ་བཟུམ་ཅིག་བསྐྱེད་ཞིནམ་ལས་སེམས་ཅན་གྱི་དོན་འབདཝ་ད་ནམ་ཅིག་དེ་བཞིན་གཤེགས་པ་འོད་ཟེར་ཀུན་ནས་འཕགས་པ་པད་བརྩེགས་ཀྱི་རྒྱལ་པོ་ཟེར་མི་གི་དེ་བཞིན་གཤེགས་པ་ཅིག་ལུ་འབྱུང་ཟེར་བའི་གི་ལུང་བསྟན་ཡང་གནང་གནངམ་ཨིན། དེ་ལས་རྒྱལ་པོ་རིན་ཆེན་འབྱུང་གནས་དེ་གིས་སེམས་ཅན་གྱི་ཁམས་ལུ་བལྟཝ་ད་སེམས་ཅན་དེ་ཚུ་སྡུག་བསྔལ་མཐའ་ཡས་པ་མྱོང་ས་མཐོང་ཞིནམ་ལས་དེ་ཚུ་སྐྱབས་ནི་གི་དོན་ལུ་ད་ངེ་གི་མིང་འདི་བྱིན་གྱིས་བརླབ་དགོ་པས་ཟེར་མནོ་བསམ་བཏང་ཞིནམ་ལས་ངེ་གི་མིང་ཐོས་པ་ཙམ་ཅིག་གིས་སེམས་ཅན་ཆ་ཁྱབ་ངན་འགྲོ་གི་འཇིགས་པ་མེད་པར་འགྱུར་བཅུག་ཟེར། མི་ཁོམ་གྱི་གནས་སུ་ལྟུང་མ་བཅུག་ཟེར། མངོན་མཐོ་ཁྱད་པར་ཅན་སྐྱེ་བཅུག་ཅིག་ཟེར་སྨོན་ལམ་རྒྱ་ཆེན་པོ་བཏབ་སྟེ་སྦེ་འབདཝ་ད་དེ་བཞིན་གཤེགས་པ་མེ་ཏོག་ལས་བྱུང་བ་དེ་གིས་ལེགས་སོ་ལེགས་སོ་ཟེར། དེ་དེ་བཞིན་ཨིན་ཟེར། ཁྱོད་ཀྱིས་སེམས་ཅན་གྱི་ཁམས་ལུ་བལྟ་ནི་དེ་གིས་ཁྱོད་ཀྱི་མིང་ཡང་སྤྱན་རས་གཟིགས། འཕགས་པ་འཇིག་རྟེན་དབང་ཕྱུག་སྤྱན་རས་གཟིགས་ཟེར་རྒྱལ་པོ་རིན་ཆེན་འབྱུང་གནས་འདི་ལུ་མཚན་དེ་སྦེ་གྲགས་གྲགསཔ་ཨིན། དེ་ལས་བཟུང་ཞིནམ་ལས་སྤྱན་རས་གཟིགས་དེ་གིས་སྤྲུལ་པ་དཔག་ཏུ་མེད་པ་བསྐྱེད་ཞིནམ་ལས་འགྲོ་བ་རིགས་དྲུག་གི་གནས་ཐམས་ཅད་ལུ་སྐད་ཅིག་གཅིག་ལུ་བྱོན། སེམས་ཅན་དཔག་ཏུ་མེད་པའི་དོན་མཛད། དུས་རིམ་པའི་བར་དུ་བསྐལ་པ་ནས་བསྐལ་པའི་བར་དུ་ཉིནམ་རེ་རེ་བཞིན་དུ་སེམས་ཅན་གྱི་ཚེ་ཆུ་བོ་གངྒཱ་གི་བྱེ་མའི་གི་གྱངས་ཁ་དང་མཉམ་མཉམ་ལས་བརྒལ་བ། སེམས་ཅན་འཁོར་བའི་སྡུག་བསྔལ་ལས་འདྲེན་པར་མཛད་དེ་སྦེ་འཁོར་བ་ལན་གསུམ་གྱི་བར་དུ་སྟོངམ་བཟོ་བཟོཝ་ཨིན། དོ་རུང་རི་རབ་ཀྱི་རྩེ་ལུ་བྱོན་ཏེ་སྦེ་གཟིགས་པའི་སྐབས་སུ་ལུ་སེམས་ཅན་འདི་ཚུ་ཉུང་དྲགས་མ་འགྱོ་བར་སེམས་ཅན་ཚད་མེད་པ་ཅིག་འཁོར་བའི་སྡུག་བསྔལ་མྱོང་ས་གཟིགས་ཞིནམ་ལས་ཐུགས་སུན་ཏེ་སྔར་གྱི་དམ་བཅའ་སྒྲུབ་ནི་ལུ་སྒྱིད་ལུག་སྟེ་སྦེ་དབུགས་ཐུམ་ཞིནམ་ན་བཤུམ་བཞུགས་པའི་གི་སྐབས་སུ་ལུ་འཕགས་པ་སྤྱན་རས་གཟིགས་ཀྱི་དབུ་མགོ་འདི་ཏེ་རྒྱ་གྲམ་11་སྦེ་ཐོན་ཏེ་སྦེ་ཏེ་དུམ་བུ་11་སྦེ་གག་ཡར་སོཔ་ཨིན། དེའི་སྐབས་སུ་སངས་རྒྱས་སྣང་བ་མཐའ་ཡས་དེའི་གྲོགས་སུ་བྱོན་ཞིནམ་ན་ནམ་མཁའི་མཐའ་དང་སེམས་ཅན་གྱི་མཐའ་ལུ་ཟད་ནི་མེད་ཟེར། དོ་རུང་ཡང་སྙིང་སྟོབས་བསྐྱེད་དགོ་ཟེར་གསུངས་ཞིནམ་ལས་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་བྱང་ཆུབ་སེམས་དཔའི་དམ་བཅའ་ཉམས་པའི་གི་ཉེས་དམིགས་དབུ་དུམ་བུ་11་སྦེ་གག་ཡར་སོ་མི་འདི་སེམས་ཅན་གྱི་འགྲོ་དོན་མཛད་ནི་གི་དོན་ལུ་སངས་རྒྱས་སྣང་བ་མཐའ་ཡས་ཀྱིས་ཞལ་11་སྦེ་བྱིན་གྱིས་བརླབས་བཞག་ནི་འདི་གིས་ད་རེས་ནངས་པ་སྤྱན་རས་གཟིགས་11་ཞལ་ཟེར་སྤྱན་རས་གཟིགས་ཏེ་ཞལ་11་ཡོད་མི་འདི་ཨ་ནི་སྔོན་བྱང་ཆུབ་སེམས་དཔའི་དམ་བཅའ་ཉམས་དབུ་11་སྦེ་གག་ཡར་སོཔ་ན་སངས་རྒྱས་སྣང་བ་མཐའ་ཡས་ཀྱིས་ཞལ་11་སྦེ་བྱིན་གྱིས་བརླབས་བཞག་བཞགཔ་ཨིན། འཕགས་པ་སྤྱན་རས་གཟིགས་འདི་སེམས་ཅན་དཔག་ཏུ་མེད་པའི་འགྲོ་དོན་མཛད་དེ་འབད་ས་ཅིག་རུང་འཁོར་བ་ན་སེམས་ཅན་རྫོགས་ནི་མེད་པ། ཏེ་སྤྱན་ཆབ་བསིལ་ཏེ་སྦེ་བཤུམ་མི་གི་སྤྱན་ཆབ་ཀྱི་ཆུ་ལས་ཏེ་བསྐྲུན་པའི་གི་མེ་ཏོག་པདྨའི་སྡོང་པོ་ལས་རྗེ་བཙུན་སྒྲོལ་མ་དང་ཁྲོ་གཉེར་མ་གཉིས། འཕགས་པ་སྤྱན་རས་གཟིགས་ཀྱིས་སེམས་ཅན་འཁོར་བ་ལས་འདྲེན་པའི་གི་གྲོགས་སྦེ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་གཉིས་དེ་སྦེ་བྱོན་བྱོནམ་ཨིན། དེ་ལས་སྒྱུ་འཕྲུལ་ཆེན་པོའི་རོལ་པ་མཛད་ཞིནམ་ན་སྤྱན་རས་གཟིགས་འདི་ཕྱག་1000་སྦེ་སྤྲུལ། སྤྱན་རས་གཟིགས་ཀྱི་ཕྱག་1000་ཡོད་མི་འདི་སྤྱན་རས་གཟིགས་འདི་གིས་སེམས་ཅན་གྱི་དོན་མཛད་ནི་གི་དོན་ལུ་འཁོར་ལོས་སྒྱུར་བའི་རྒྱལ་པོའི་གི་སྐྱེ་བ་སྟོང་ཕྲག་སྦེ་བྱོན་ཞིནམ་ན་སེམས་ཅན་གྱི་འགྲོ་དོན་མཛད་པའི་བརྡ་མཚོན། དེ་བཟུམ་སྦེ་ཕྱག་1000་ནང་ལུ་སྤྱན་1000་ཡོད་པའི་ད་ཕྱག་1000་སྤྱན་1000་ཟེར། སྤྱན་1000་འདི་སྤྱན་རས་གཟིགས་ཀྱིས་སེམས་ཅན་འཁོར་བ་ལས་འདྲེན་པའི་ཆེད་དུ་ལུ་འཇིག་རྟེན་གྱི་ཁམས་འདི་ནང་བསྐལ་བཟང་གི་སངས་རྒྱས་སྟོང་ཕྲག་གཅིག་སྦེ་སྤྲུལ་ཞིནམ་ན་སེམས་ཅན་གྱི་དོན་མཛད་པར་བྱོན་ནི་གི་བརྡ་མཚོན་ཨིན། དེ་འབད་ནི་འདི་གིས་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་འདི་གང་ལ་གང་འདུལ་བསམ་གྱིས་མི་ཁྱབ་པ་སྦེ་བྱོནམ་ཨིན། དེ་བཞིན་གཤེགས་པའི་འདུལ་བར་འོས་པ་ལུ་དེ་བཞིན་གཤེགས་པའི་གཟུགས་ཀྱིས་སྦེ་ཆོས་སྟོན། བྱང་ཆུབ་སེམས་དཔའི་གཟུགས་ཀྱིས་འདུལ་བར་འོས་པ་ལུ་བྱང་ཆུབ་སེམས་དཔའ། འཁོར་ལོས་སྒྱུར་བའི་རྒྱལ་པོའི་གཟུགས་ཀྱིས་འདུལ་བར་འོས་པ་ལུ་འཁོར་ལོས་སྒྱུར་བའི་རྒྱལ་པོ། ཉན་རང་གིས་འདུལ་བ་འདི་ཚུ་ལུ་ཉན་རང་། འཕགས་པའི་གི་གཟུགས་སྦེ་བསྟན་ཞིནམ་ན་ཆོས་བསྟན་ནི། དེ་བཟུམ་སྦེ་མཁན་པོ་སློབ་དཔོན་དགེ་སློང་དགེ་བསྙེན་བྲམ་ཟེ་ཁྱིམ་བདག་ལྷ་དྲང་སྲོང་། གཞན་ཡང་དུད་འགྲོ་གི་རིགས་སུ་དུད་འགྲོ་བསེ་རུ་དང་རི་བོང་གང་ལ་གང་འདུལ་གྱི་གཟུགས་ཀྱིས་སེམས་ཅན་གྱི་དོན་མཛད་པའི་གི་ལོ་རྒྱུས་ལེ་ཤ་ཡོད་པས། ཐ་ན་ཡུལ་འཁོར་མོ་འཇིག་ཟེར་མི་འདི་ནང་ལུ་མི་གཙང་བའི་གི་འདམ་རྫབ་ནང་ལུ་བུང་བ་གི་གཟུགས་སྦེ་ཞིནམ་ན་ཆོས་སྟོན་ཏེ་སྦེ་སྲོག་ཆགས་དཔག་ཏུ་མེད་པའི་འགྲོ་དོན་མཛད་པའི་ལོ་རྒྱུས་ཡོད། མདོར་བསྡུ་བ་ཅིན་སྤྱན་རས་གཟིགས་ཀྱི་དོན་དེ་བཟུམ་འདི་དེ་བཞིན་གཤེགས་པ་ཐམས་ཅད་ལུ་ཡང་མེད་ཟེར་ཟབ་མོ་རྟོག་གེ།